སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ང་མགོ་ཚངས་པའི་ལས་སྒོ་ཚགས་ཟླ་བོ་གསུངས་ཤིང་། རྒན་པོས་བདུད་དཔུང་བཅོམ་པར་ཚལ་ལ་གྲོལ། བཙན་ས་ཟིན་ཕུན་སུམ་ཚོགས་པའི་རྟེན་འབྲེལ་འགྲིག་ཟླ་བོ་གསུངས་ནས། ཡང་ངས་སྒྲུབ་པ་བྱེད་པའི་དུས་སུ་ཡང་ངོ་སྲུང་མ་བྱས་པའི་ཐམས་ཅད་རྒྱལ་ཁ་ལ་སོགས་པ་རེ་བ་མེད། འགྲོ་དོན་བྱེད་པའི་དུས་སུ་ཡང་ངོ་སྲུང་སྐད་ཅིག་ཀྱང་མ་བྱས་པས། མ་གི་མཛེ་སྐྲངས་ནས་ཡ་གི་དགེ་བཤེས་ཡན་ཆད་ལ་མཇལ་ཡང་སྙམ་པ་ལ་མི་མཇལ་ཡང་སྙམ་པོར་བྱས། ཁྱད་པར་དུ་སྡུག་ཅིང་ཕོངས་པ་ལ་བརྩེ་བར་བྱས། འགྲོ་དོན་རང་གཅིག་བྱེད། གང་སྡུག་པ་དང་མ་རུངས་པ་རྣམས་ལྷག་པར་བརྩེ་བར་གཅིག་བྱེད་དགོས་པ་ཡིན་གསུངས་ཏེ། དེ་ཇི་ལྟར་བཞིན་བྱེད་ན་འབུལ་བ་ཕྱག་རྟེན་ཟང་ཟིང་ལ་སོགས་པའི་ངོ་མ་སྲུང་བར་ཟང་ཟིང་གི་དངོས་པོ་ལ་མི་ལྟ་བ་ཅིག་དགོས་པ་ཡིན་གསུངས། ང་ཕྱུག་པོ་ཡིན་དགེ་བཤེས་ཡིན་ཟེར་ནས་གོས་ཆེན་གྱོན་རྟ་དང་གཡུ་ལ་སོགས་པའི་འབུལ་བ་ཆེན་པོ་བྱུང་ཙ་ན་ཁམས་ལྗིད་དེང་འགྲོ། དེ་འདྲའི་རིགས་དེ་དགོས་པ་མེད། ཚེ་འདི་བློ་ཡིས་བཏང་བས་ཞེན་པ་ལོག་གེ་བ། ཆར་གདུགས་གྱོན་པ་ཞིག་ཐོ་རེ་བ་བྱུང་ཙ་ན་ཁམས་བདེ་སིང་ངེ་བ་ཡོད་གསུངས། ད་ང་འབུལ་བ་ལ་སོགས་པ་གང་དུ་བྱས་ཀྱང་བླ་མའི་སྣང་བ་འབའ་ཞིག་ལ་ཞིང་བཟང་ངན་གྱི་སྣང་བ་མི་འདུག་སྟེ། རྗེས་འཇུག་རྣམས་ལ་རྟེན་འབྲེལ་ཟབ་མོ་བསྟན་པའི་ཕྱིར། ཅི་ཡོང་ཐམས་ཅད་གདན་སར་གཏོང་བ་འདི་ཡིན། ལར་རྟེན་འབྲེལ་གྱི་ཞིང་བསམ་སྟེ་བླ་མ་ལ་འདྲི་དགོས་པ་ཡིན་པས་སུས་ཅི་ཟེར་ཀྱང་ང་འཁོར་བ་མ་སྟོངས་ཀྱི་བར་དུ་ཞིང་བླ་མ་གདམས་གསུངས། ད་རང་གཞན་གྱི་དགོས་འདོད་ཐམས་ཅད་ཆོས་རྗེ་ལ་རེ་བ་ཡིན་པས་ལུས་ལོངས་སྤྱོད་སྐད་ཅིག་མའི་བདེ་སྐྱིད་ཐམས་ཅད་བླ་མའི་ཕྱོགས་སུ་འབུལ་བ་ཡིན་ཏེ། མདོར་ན་གོས་ལེབ་གཅིག་གྱོན་ནམ་ཟས་ཁམ་གཅིག་ཟའམ་ཆུ་ཐིགས་རེ་ཞིག་འཐུངས་ཀྱང་སྔོན་ལ་ཆོས་རྗེ་མཆོད་ནས་ཟས་ཀྱི་རྣལ་འབྱོར་བྱས་ནས་ལོངས་སྤྱོད་པ་ཡིན། སྐད་ཆ་ཅི་ཡོད་ཐམས་ཅད་བླ་མའི་ཕྱོགས་སུ་བསྔོས་འཇོག་ཁོག་མའམ་གསོལ་ཇ་ལེགས་པ་ཅིག་ཡོད་ཀྱང་དེ་བཀྲུས་ནས་བླ་མའི་ཕྱོགས་སུ་བསྟན་ནས་འཇོག་པ་ཡིན་གསུངས། ད་ཁྱེད་ཚོ་ལ་ངས་ལག་ལེན་བསྟར་རུ་ཡོད་པ་དེ་སླ་བ་ཡིན་ནོ་གསུངས། ཡང་ཆོས་རྗེ་རྒོད་ཚང་པའི་ཞལ་ནས་ཆོས་ཐམས་ཅད་རླུང་སེམས་འཛིན་པའི་ཐབས་སུ་འདུས་པ་ཡིན། དེ་ཡང་སྣ་སྒོ་ནས་མངོན་པར་རྒྱུ་བ་འདི་བཀག་པ་ཁོ་ནས་རླུང་ཟིན་པ་མིན། རྟོག་པའི་རྒྱུ་བ་ཆད་པའི་གནས་ཆ་གཅིག་ཁོ་ན་ཡང་སེམས་ཟིན་པ་མིན། འོ་ན་དེ་ལྟར་ཡིན་ན་རླུང་སེམས་ཇི་ལྟར་འདུག་ཀྱང་གང་ཤར་དེ་གཉུག་མ་མཐའ་བྲལ་ཆོས་ཀྱི་སྐུར་འཆར་ཞིང་འདུག་ན་རླུང་དབུ་མར་ཆུད་པ་ཞེས་བྱ། སེམས་ཆོས་སྐུའི་ཀློང་དུ་ཟིན་པ་ཞེས་བྱ་བ་གནད་གཅིག་པ་ཡིན། དེ་ཡང་རླུང་འབྱུང་བའི་དུས་སུ་དེ་ལྟར་འཆར་ཞིང་འདུག་ན་འབྱུང་བ་དབུ་མར་ཚུད་པ་ཟེར། གནས་པའི་དུས་སུ་ཤར་ན་གནས་པ་དབུ་མར་ཟིན་པའི་ཆུད་པ་ཟེར། སེམས་འདི་ཡང་འཕྲོ་རྒོད་ཀྱི་དུས་སུ་དེ་བཞིན་ཤར་ན་སྣང་ཐོག་ཏུ་ཡེ་ཤེས་ངོས་ཟིན་ཟེར། གནས་པའི་དུས་ན་ཆོས་སྐུར་རྟོགས་ན་རིག་ཐོག་ཏུ་ཡེ་ཤེས་ངོས་ཟིན་ཟེར། སེམས་ཟིན་ཟེར། རྟོགས་པ་ཤར་ཟེར་ན་གཅིག་པ་ཡིན་གསུངས། འོ་རང་ཆོས་རྗེ་རས་པའི་བུ་རིགས་འདི་རྣམས་མ་ནམ་མཁའ་མ་རྒྱུན་དུ་འབྲངས་པས་བླ་མའི་བྱིན་རླབས་ཀྱིས་སེམས་ཆོས་སྐུར་འཆར། རླུང་དབུ་མར་ཆུད་པ་འདི་ལ་ཕ་རོལ་ཕྱིན་པ་མཐོང་ལམ་སྐྱེས་ཟེར་གདའ། ཕ་རོལ་ཕྱིན་པ་མཐོང་ལམ་སྐྱེས་ཟེར་གདའ་བ། གསང་སྔགས་པ་ཡེ་ཤེས་ངོས་ཟིན་ཟེར་གདའ། ཉན་རང་སྒོམ་ཆེན་ལ་རྟོགས་པ་སྐྱེས་ཟེར་བར་གདའ་བ་གསུངས། ཡང་ལམ་བགྲོད་པ་ལ་སྒྲིབ་པ་འདག་པ་དང་ཡོན་ཏན་རྫོགས་པ་གཉིས་ལ་མེད། སྒོམ་ངོ་མཐོང་བ་གཤའ་མ་ཡོད་པ་ཕན་ཆད་དེ་རང་སྒོམ་པས་ཆོག་ངོ་མ་མཐོང་ན་བླ་མ་འཚོལ་དགོས་པ་ཡིན། ངོ་མཐོང་ནས་རྐྱེན་སྣང་དྲག་པོ་ལ་སོགས་པ་གང་ཤར་གྱི་སྟེང་དུ་མ་བཅོས་པར་དུས་རྒྱུན་དུ་བཞག་པས་ རྒྱུད་དྭངས་པ་ལ་མངོན་ཤེས་ལ་སོགས་པའི་ཡོན་ཏན་ཐམས་ཅད་འཆར། མཐར་བརྗེད་གཡེང་དང་བྲལ་ཏེ་མཉམ་རྗེས་ཀྱི་དྲི་མ་དག་པ་ལ་ཐམས་ཅད་མཁྱེན་པའི་ཡེ་ཤེས་འཆར་བ་ཡིན་གསུངས། ཡང་འུ་རང་སྒོམ་ཆེན་པ་ཀུན་སྒོམ་ངོ་མཐོང་ནས་གཞན་ཅི་ཡང་མི་དགོས། དེ་རང་བསྐྱངས་པས་ཆོག། དེ་སྐྱོང་བ་ལ་བླ་མའི་བྱིན་རླབས་ལ་རག་ལས་པས། བླ་མ་ལ་གསོལ་བ་འདེབས་པ་གལ་ཆེའོ་གསུངས། ཡང་ཐེག་པ་ཆེན་པོའི་ལམ་ཐམས་ཅད་ཕ་རོལ་ཕྱིན་དྲུག་ཏུ་འདུ་བ་ཡིན། ཕ་རོལ་ཕྱིན་དྲུག་ཀྱང་བླ་མའི་མོས་གུས་ལ་འཆར་གསུངས། དེ་ཡང་བླ་མ་ལ་གསོལ་བ་བཏབ་པས་བདག་འཛིན་ངམ། བདག་འཛིན་ངམ་ཤུགས་ཀྱིས་མཐོང་བས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཚང་། དེ་བཞིན་དུ་ཉོན་མོངས་པ་མི་སྐྱེ་ཙ་ན་ཚུལ་ཁྲིམས། ནད་གདོན་དང་ཁོང་ཁྲོ་ལ་སོགས་པ་བཟོད་པས་བཟོད་པ། མོས་གུས་ལ་ཡུལ་དུས་རྒྱུན་དུ་བརྩོན་པས་བརྩོན་འགྲུས། བླ་མའི་མོས་གུས་ལ་སེམས་ཟིན་པ་བསམ་གཏན། དེ་ཐམས་ཅད་སྣང་ལ་རང་བཞིན་མེད་པར་ཆུ་ནང་གི་ཟླ་བའམ་མེ་ལོང་གི་གཟུགས་བརྙན་ལྟར་འོ་ལེ་སྣང་ཡང་བླ་མའི་བྱིན་རླབས་ཀྱིས་བདེན་དོན་འཛིན་པར་རྟོགས་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཚང་། དེས་ན་བླ་མའི་མོས་གུས་ལ་ཟབ་པའི་ཆོས་གཅིག་ཀྱང་མེད་པས་གསོལ་བ་ཐོབ་ཅིག་གསུངས་སོ། ཡང་ཆོས་རྗེ་རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེ་ལ་ཀོང་སྟོན་ལྷ་མོ་སྐྱབས་ཀྱིས་ཞུས་པ། ཆོས་ཉིད་འོད་གསལ་ཞེས་བྱ་བ་ཡུལ་དང་དབང་པོ་ལ་སྐྱེས་པའི་ཤེས་པ་གསལ་བ་འདི་ཡིན་ནམ། དེ་ལྟར་སྐབས་འགའ་ཞིག་གི་ཚེ་འགགས་པའི་མི་རྟག་ལ། དེ་ལ་མི་བརྟེན་ཏེ་ཤེས་གསལ་ཡིན་ནམ་ཞེ་ན། གསལ་བར་བློས་འཛིན་ནམ་མི་འཛིན། འཛིན་ན་གཟུང་འཛིན་ནམ། འགྲོ་ལ་ཤེས་རྒྱུད་གཉིས་ཆར་དུ་འགྱུར་ལ་མི་འཛིན་ན་བློ་བྲལ་ལ་གསལ་བ་རང་མེད་དོ། ཡང་ཕྱི་རོལ་ཡུལ་གྱི་སྣང་བ་འདི་འབྱུང་བའི་རྒྱུ་འཁྲུལ་པ་ཡིན་ནམ། འཁྲུལ་པ་ཡིན་ན་སངས་རྒྱས་ལ་སྣང་བ་རྒྱུན་ཆད་མེད་པར་འགྱུར་ཏེ་འཁྲུལ་པ་སངས་པའི་ཕྱིར་རོ། མ་འཁྲུལ་བ་ཡིན་ན་ཡུལ་མེད་ཀྱི་སྣང་བ་ཡིན་ཏེ་ཡང་དག་པའི་སྣང་བ་མི་འགྱུར། ཞེས་ཞུས་པས་རྗེ་ཡི་ཞལ་ནས། འོད་གསལ་ལ་ངོ་བོ་དང་དབྱེ་བ་གཉིས་ཡིན། ངོ་བོ་སྒྲིབ་གཡོགས་དང་བྲལ་བ་ཅིག་ཡིན། དབྱེ་ན་བཞི། རང་བཞིན་གྱི་འོད་གསལ་བ། རང་བཞིན་གྱི་འོད་གསལ། ཉམས་ཀྱི་འོད་གསལ། ལམ་གྱི་འོད་གསལ། འབྲས་བུའི་འོད་གསལ་ལོ། དང་པོ་ནི་ཤི་བའི་དུས་སུ་བར་དོ་དང་པོ་ལ་སེམས་ཅན་ཐམས་ཅད་ལ་འཆར་བ་དེ་ཡིན། དེ་ལ་ཆོས་ཉིད་འོད་གསལ་ཞེས་ཀྱང་ཟེར། གཉིས་པ། བསྒོམས་པས་མངོན་དུ་གྱུར་པའི་རྟོག་པ་རགས་པོ་འགགས་ནས་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་ཞིག་སྐྱེས་པ་དེ་ཡིན། དེ་ལ་ཞི་གནས་བྱ་བར་ཡང་མི་འཇོག། གསུམ་པ། བླ་མའི་དྲིན་གྱིས་གནས་ལུགས་ཇི་ལྟ་བ་བཞིན་རྟོགས་ནས་ཐ་མལ་གྱི་ཤེས་པ་རང་ཁ་མ་ཆོས་ཉིད་དུ་ཤར་བ་འདི་ཡིན། བཞི་པ། སངས་རྒྱས་ཀྱི་དགོངས་པ་རྣམ་པར་དག་པ་དེ་ཡིན། དེ་ཡང་ལམ་གྱི་འོད་གསལ་རྟོགས་པའི་གང་ཟག་དེས་ཡུལ་དང་དབང་པོ་ལ་སྐྱེས་པའི་ཤེས་པ་ཡང་འོད་གསལ་ཡིན། དེ་ཇི་ལྟར་ན་སེམས་སྐྱེ་བ་མེད་པའི་མདངས། མ་འགགས་ཡུལ་དང་དབང་པོ་ཤར། གང་ལྟར་ཤར་ཀྱང་ངོ་བོ་སྐྱེ་བ་མེད། སྐྱེ་བ་མེད་དང་འཆར་སྒོམ་འགག་པ་གཉིས་དབྱེར་མེད་དུ་འདུག་པས་དེ་ལ་སྣང་སྟོང་དབྱེར་མེད་ཟེར། ཡུལ་བདེན་འཛིན་གྱི་སྒྲིབ་གཡོགས་མེད་པར་གསལ་བ་འོད་གསལ་མ་ནོར་བ་ཡིན། སྐབས་འགའ་ཞིག་ཏུ་ཡུལ་སྣང་སྟོང་དབྱེར་མེད་འགགས་ཀྱང་ནང་ཤེས་པ་གསལ་སྟོང་དབྱེར་མེད་སྒྲིབ་གཡོགས་དང་བྲལ་བར་གནས། ཉམས་ཀྱི་འོད་གསལ་ཡིན་ན་གསལ་བར་བློས་འཛིན། འདིར་ལམ་གྱི་འོད་གསལ་རྟོགས་པས་གཟུང་བྱ་འཛིན་བྱེད་ཀྱི་བློ་དང་བྲལ། འཛིན་ན་གཟུང་འཛིན་ལ་འོད་ཅི་བདོག། འཛིན་མེད་བློ་དང་བྲལ། དེའི་སྒྲིབ་གཡོགས་མེད་པའི་འོད་གསལ་མཚན་ཉིད་པ་ལགས་མོད། ཕྱི་རོལ་ཡུལ་གྱི་སྣང་བ་འདི་འབྱུང་བའི་རྒྱུ་གང་ཡིན། སེམས་སྟོང་ཉིད་ཅིར་ཡང་མ་གྲུབ་པས་ཅི་ཡང་འཆར་དུ་བཏུབ་པ་ཡིན། གྲུབ་ན་རྡུལ་ཕྲ་རབ་ཏུ་གྲུབ་ཀྱང་འཆར་སྒོ་གཞན་འགགས་པ་ལ་སེམས་ཀྱི་འཆར་སྒོ་མ་འགགས་པའི་སྣང་བ་འདི་མ་འགགས་པར་འཁྲུལ་པ་ཡིན། རྟོགས་པ་ཆོས་སྐུར་ཤར། སངས་རྒྱས་སྤངས་པ་ཕུན་སུམ་ཚོགས་པ་ཡིན་པས་འཁྲུལ་པའི་སྣང་བ་རྒྱུན་ཆོད། ཡེ་ཤེས་ཕུན་སུམ་ཚོགས་པ་ཡིན་པས་དག་པ་ཡེ་ཤེས་ཀྱི་རྒྱ་མ་ཆད། དེ་ཡང་ལ་ལ་ཡེ་ཤེས་མི་འདའ་བར་འདོད་ཀྱང་སྟོང་ཉིད་ཇི་ལྟ་བ་དང་། མཁྱེན་པའི་ཡེ་ཤེས་ཇི་སྙེད་པར་ཤེས་པས་མི་འདའ་བའི་སྐྱོན་དང་བྲལ། ཡེ་ཤེས་ཇི་སྙེད་པ་སྟོང་ཉིད་ཇི་ལྟ་བ་ལ་མ་གཡོས་པས་འདའ་བའི་སྐྱོན་དང་བྲལ་བ་ཡིན་གསུངས། ཡང་གནས་ལུགས་འོད་གསལ་ལ་སྐད་ཅིག་དང་རྒྱུན་ཆད་མེད་པ་ཡིན་པ་ལ་དྲན་པ་ཡིད་ཀྱི་རྣམ་ཤེས་འགགས། དྲན་པ་ཡིད་ཀྱི་རྣམ་ཤེས་འགགས་པའི་དུས་སུ་རྟོགས་མ་རྟོགས་ཀྱི་ཁྱད་པར་གང་གིས་དབྱེ་ཞུས་པས། གནས་ལུགས་ཆོས་སྐུར་རྟོགས་པའི་གང་ཟག་དེས་ཡིད་ཀྱི་རྣམ་ཤེས་ཡུལ་བཟང་ངན་དུ་མ་ཕྱེ་བས་ཆོས་སྐུ་ཐོབ་སྟེ་ངོ་ཤེས་བྱེད། དྲན་པ་ཡོད་མེད་ཀྱི་ཐ་སྙད་དང་བྲལ། དབང་པོ་འབྲིང་ལམ་གྱི་འོད་གསལ་རྟོགས་ནས་ཉམས་སུ་ལེན་ཡང་། མཉམ་རྗེས་ཡོད་པ་གཅིག་གིས་འཆི་བའི་དུས་སུ་ཚོགས་དྲུག་འགགས་པ་དང་། བར་དོ་དང་པོ་འོད་གསལ་སེམས་ཅན་ཐམས་ཅད་ལ་འཆར་བ་དེ་རྩོལ་བ་མེད་པར་རང་ངོ་ཤེས་པས་མ་རིག་པ་སངས། བར་དོ་དང་པོའི་འོད་གསལ་དེ་ད་ལྟའི་འོད་གསལ་བས་49འགྱུར་བས་གསལ་བར་གསུངས་པ་དང་ཇི་ལྟ་བ་བཞིན་རྟོགས་ཤིང་ཤར་བས་ཡང་དག་པའི་དྲན་པས་མི་འཆིང་བའི་སྟེང་དུ་སྒྲིབ་པ་ཐམས་ཅད་ལ་གྲོལ་ལོ། ཡང་དག་པའི་དྲན་པ་གང་ཡིན་སྙམ་ན་མ་རིག་པ་མེད་པས་ཡང་དག་བསམ་བརྗོད་དང་བྲལ་བས་ཆེད་དུ་མ་བཟུང་བའི་དང་གསལ་བ་ཅིག་ཡིན་ཏེ། དེའང་རྟོགས་དགོས། མ་རྟོགས་ན་ཁ་ཚིག་སྐམ་པོ་ཡིན། ཤེས་རྒྱུད་གྲོལ་བ་ལ་མི་ཕན། དེས་ན་རྟོགས་ལྡན་གྱི་བླ་མ་གཙིགས་ཆེ། ཞུས་ལན་བཏབ་ཚུལ་ལོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།